ཚང་མ་ལ་ཁམས་བཟང་བཀྲ་ཤིས་བདེ་ལེགས། ཚང་མ་ལ་Welcome to my YouTube channel. ཨ་ནི་དེ་རིང་ག་རེ་བྱུང་ཞེས་ཟེར་ན། དེ་རིང་ཏིས་ཅིག་པད་མ་འདྲ་རུ་ཅིག་བྱེད་དགོས་བསམ་སོང་ར། ཕལ་ཆེར་ན་རྟག་པར་ཌེ་ལི་བི་ལོག་འགྲོ་རྒྱུ་ཅིག་སྟོན་འདི་ན་ནི་བྲོ་བ་ཡོད་མ་རེད་ཡ། ཨ་ནི་སྤྱིར་བཏང་གི་ང་ཚོའི་བོད་པ་སྤྱི་ཚོགས་ནང་མེག་ཨབ་ཨར་ཊིསི་ཡོད་ཉུང་ཉུང་རེད་ཤག་ཡོད་ཁེ་བ་འདྲ་ཡ། ཡིན་ན་ང་རང་ཏིས་མེག་ཨབ་ལ་ཡོད་དོ་སྣང་ཡོད་ར། ནི་ད་ང་འདི་ཀི་རིམ་ཡོད་ཡ། གདོང་པ་བཀྲུས་ཚར་ནས་ག་དུས་ན་ཀི་རིམ་བྱུག་ཡོད་ར། ཀི་རིམ་བྱུག་དེ་གང་ལ་སན་སི་ཀི་རིན་བྱུག་ཡ། ད་ཀི་རིམ་དེ་བྱུག་ར། གདོང་པ་ལ་ཡོད་ཀི་རིམ་བྱུག་བྱུག་ཡོད་མ་ས་བྱུག་ཡག་པོ་གཏོང་ར། གདོང་པ་ཚང་མ་ལ་བྱུག་ཐུབ་བྱ་དགོས་རེད་ཡ། དམིགས་བསལ་གྱི་གདོང་པ་དཀར་པོ་ཆགས་ཀྱི་ཞག་རྩི་འགྲོ་ཡོད་ན་ཡ། མཇིང་པ་ལ་དང་ཚང་མ་བྱུག་གལ་ཆེན་པོ་རེད་ཡ། ཨ་ནི་ཁ་ལག་ད་ཚང་མ་མགོ་ཚོས་ཡོད་ཀྱི་རེད། ཡིན་ན་ཡང་ད་ངས་ང་རང་གིས་ང་རང་ཤེས་རྒྱུ་དེ་ཁྱེད་རང་ཚོ་ལ་ལབ་ཀྱི་ཡོད་ར། ན་ཁ་ཤས་མ་ཤེས་ནས་ཡོད་སྲིད་ར། འདི་སན་སི་ཀི་རིན་རེད། ཨ་ནི་སན་སི་ཀི་རིན་འདི་བྱུག་ར། ཞག་རྩི་གང་སན་སི་ཀི་རིན་བྱུག་ཡོད་ར། ང་ཞག་རྩི་བྱུག་ཚར་ར། ང་རང་འདི་ཞག་རྩི་དེ་དཀར་དམར་ཡོད་པ་ར། འདི་ཞག་རྩི་འདི་བྱུག་ཚར་ར། སན་སི་ཀི་རིན་འདི་དེ་བོ་པི་ཆ་ཡོད་དེ་གདོང་པ་ཡ། གདོང་པ་ཡོད་སྐྱིའུ་ཆ་ཡོད་དེ་སན་སི་ཀི་རིན་འདི། ནེག་སི་ཊི་དེ་ཅི་ལ་ག་རེ་བྱུག་ཡོད་ལབ་ན། ང་པི་རའི་མར་བྱུག་ཡོད་ར། པི་རའི་མར་དེ་ག་རེ་ག་ཅི་རེད་ལབ་ན་ལོ་ཊས་ག་ཅི་རེད་ཡོད། པི་རའི་མར་དེ། པི་རའི་མར་དེ་ཡོད་ཡག་པོ། པི་རའི་མར་དེ་ག་ཅི་ལབ་ན་སོ་སོའི་གདོང་ལ་ཧོལ་བཟོ་རྒྱུ་ཡོད་ར། ཡིན་ང་ཡོད་རྒྱུ་འགྲོ་དང་འདྲ་ཡོད་ར། འདི་ཚང་མ་དཀའ་གི་རེད་ཡ། ཨ་ནི་ཁྱེད་རང་བྱུག་དུས་ཚང་མ་འདི་ག་འདྲ་རོ་ཡོད་ལབ་ན། འདི་བྱུག་ཚར་ར། གདོང་པ་ཚང་མ་ལྗང་བུ་རུ་ཆགས་ཡོད་ད། གཅིག་ཡ་གཅིག་གཡོ་བྱེད་ཀྱི་རུ་མ་འདྲ་ཆགས། ལྗང་བུ་ལྗང་བུ་ཆགས་ཡོད་རེད་ཡ། ཨ་ནི་བྱུག་ར་ལག་པ་འདི་ལྟར་ཤོར་ནས་འགྲོ་ཆགས་རེད། གདོང་པ་ཚང་མ་འདི་ལྟར་ཤོར་གྱི་འགྲོ་ཡ། འདི་ཆགས་རེད་ཡ། འདི་ཡག་པོ་དཔེ་ཡོད་རེད་ཡ། ང་ད་བེད་སྤྱོད་བཏང་ནས་ཁོ་རང་ལོ་འགྲོ་ཚར་སོང་ཡ། ད་འདི་ཚང་མ་བྱུག་ཚར་ཡིན་ར། ད་པི་རའི་མར་བྱུག་ཚར་ཡིན་ར། ཨ་ནི་པི་རའི་མར་བྱུག་ར་གདོང་པ་འདི་གཅིག་ལྗང་བུ་རུ་ཆགས་རེད་ཡ། ཨ་ནི་ནེག་སི་ཊི་ད་ཕའུན་ཌེ་ཤན་བྱུག་ཕའུན་ཌེ་ཤན་བྱུག་ཡིན་ཡ། ཕའུན་ཌེ་ཤན་འདི་དཔེ་ག་ལ་བདེ་བོ་དཔེ་ཡོད་རེད་ཡ། སུ་གདོང་ལ་ཡ། གལ་སྲིད་ཤོ་རུམ་འགྲོ། གལ་སྲིད་ང་ཚོས་མཚམས་མཚམས་བི་བི་ཀི་རིམ་འགྲོ་ཕྱི་ལོགས་ཉོས་ར་ཧ་འོང་ད། སུ་སི་ཀིན་ལ་ག་རེ་མེཆ་བྱེད་ཀྱི་མེད། ཨ་ནི་ཤོ་རུམ་འགྲོ་ལ་ཉོས་ར། ཁྱོད་རང་ནམ་བར་དེ་ཧ་གོ་རེད་ཡ། ཁྱོད་རང་ནམ་བར་ག་ཚོད་ཁྱོད་རང་ལ་ཕའུན་ཌེ་ཤན་ནམ་བར་ག་ཚོད་ད་ཁྱོད་རང་མེཆ་བྱེད་ཀྱི་མེད་འགྲོ་ཡ། འོ་འདྲ་ཧ་གོ་ར་ཉོས་ར་སུ་བྱུག་དུས་ཡ་མེཆ་བྱེད་རེད་ཡ། ང་ད་ཡང་དམིགས་བསལ་གྱི་ད་ག་ལ་ཕའུན་ཌེ་ཤན་འགྲོ་དེ་བྷ་རཤ་འགྲོ་དང་ག་རེ་སི་པོན་ཇི་འགྲོ་དང་ཨ་ནི་བྱུག་ཞེ་དྲག་དགའ་བོ་མེད་ཡ། ཨ་ནི་ད་དེ་ཚོའི་བྱུག་ན་ད་ར་ཡང་ཡོད་པོ་ཕེ་ཤ་ནལ་འགྲོ་ཡོད་ཁེའོ་འགྲོ་མཐོང་གི་ད། ང་ར་ད་རང་དེ་ཚོ་ཆོ་མི་དགོས་འགྲོ་མཐོང་གི་འདུག་ཡ། ང་རང་བསམ་ཚུལ་ར་ཆོ་མི་དགོས་འགྲོ་མཐོང་གི་འདུག་ཡ། ཁ་ཅིག་ན་སི་པོན་ཇི་གི་བྱུག་ར་ཕྱེད་ཀ་སི་པོན་ཇི་གི་ཟ་ཡི་རེད་ཡ། ཕའུན་ཌེ་ཤན་ཕྱེད་ཀ་ང་ཚོ་སི་པོན་ཇི་གི་ཟ་ཡི་རེད་ཡ། བྷ་རཤ་གི་བཟོས་བྱུག་ར་བྷ་རཤ་ཡ་ཏིས་ཅག་ཅག་རུ་ཆ་ར་བྷ་རཤ་ནང་འཛུལ་དུ་མང་ཆེ་ཆེ། ད་དེ་རིང་ག་རེ་བྱེད་དགོས་བསམ་སོང་ལབ་ན་ཡང་དེ་རིང་ཏིས་མ་འདྲ་ཞིག་བྱེད་དགོས་བསམ་སོང་། ཨ་ནི་ད་ང་ད་ལྟ་ཕའུན་ཌེ་ཤན་དེ་ཚང་མ་བྱུག་ཚར་ཡིན་ར། དེ་རིང་ང་འདི་བྱེད་དགོས་བསམ་སོང་། ཊ་རའི་བྱེད་དགོས་བསམ་སོང་། ག་འདྲ་ཆགས་ཡོད་མེད་ཧ་མ་སོང་། ཨ་ནི་ག་རེ། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་འོ་ར། ད་ང་ད་ལྟ་ཕའུན་ཌེ་ཤན་དང་གོང་ཚད་བྱུག་ཚར་ཡིན་པ། ཕའུན་ཌེ་ཤན་བྱུག་ཚར་ཡིན་ཡ་པ། འདི་བཞིན་དེ་དེ་ཡ་ཕའུན་ཌེ་ཤན་བྱུག་ཚར་ཡིན། ཊ་རའི་ཅིག་བྱེད་འོ་ར། དེ་ག་འདྲ་ཆགས་ཡོད་དེ་དང་མ་ར། ཚང་མ་གཟིགས་ས་ཡིན་ཆི། ད་ལྟ་གདོང་པ་མཐོང་ས་ཚང་མ་འགྲོ་རེད་ཡ། ཁ་ཅིག་ན་ན། འདི་ནམ་རྒྱུན་ཀི་རིམ་འདི་རེད་ཡ། འདི་ནམ་རྒྱུན་ཀི་རིམ་འདི་རེད། ཨ་ནི་ད་ངས་འདི་ག་ཕའུན་ཌེ་ཤན་འདི་གཅིག་ འདྲ་མ་འདྲ་ཡོད་ར། Now let's begin. མ་ར་འགོ་ཚུགས་ར། ལགས་སོ། ངས་ད་ལྟ་ཁ་ཀའུ་འདི་ཁ་ཆུ་དེ་ཡོད་ན་ན་དེ་རེད་ཡ། བེ་བི་པོ་ཊར་ཆུ་ཡོད་ར་ནི་ག་རེ། ཇོ་ཀར་བུ་མོ་འདི་གི་རྗེས་གདོང་པ་འདི་དཔེ་ཀའུ་ཀའུ་རེད་ཤག་ནི་ཡོད་ཀའུ་ཀའུ་སུ་ད་ང་ཚོས་བཟོས་ཐུབ་མ་ནས་ཨོ་སུ་ད་བཟོས་ཐུབ་ར། ནི་འོན་ཏེ་བེ་བི་པོ་ཊར་བེད་སྤྱོད་བྱས་ཡིན་པ། Next eyebrow འདི་ཨའི་བྲོ་བྲིས་འདི་ཡ། 2 in 1 འགྲོ་རེད་ཡ། བྷ་རཤ་པེན་ཡོད་རྒྱུ་དང་འདི་གཉིས་ཀ་ཡོད་རྒྱུ་ཞིག་ད་འོན་ཏེ། འདི་ཏིས་དེའུ་འདུག་ཡ། ནམ་རྒྱུན་ད་བཙལ་ན་འདི་ཏིས་དེའུ་འདུག་ཡ། ཨའི་བྲོ་འདི་མཐུག་པོ་ཆགས་ཡོད་ཤག་ཨ་ནི། འདི་ཀོན་སི་ལར་འདི་རེད་ཡ། འདི་ཅིག་ང་ཚོ་གདོང་འདི་ཅིག་ཡ་དོན་དུ་ཆེད་དུ་འདི་སའིཌ་ལ་བྱུག་ད་འདི་རེད། སྤྱིར་བཏང་ངས་མེག་ཨབ་བྷ་རཤ་གི་བྱུག་གི་ཨན་ཀམ་ཕོར་ཊེ་བལ་འདུག་ཡ། ང་ག་དུས་ཕིང་གར་གྱི་བྱུག་འགྲོ་ཅིག་ཕའུན་ཌེ་ཤན་འདུག་ཕིང་གར་གྱི་བྱུག་ལག་པའི་བྱུག་ར་བད་དེ་འདུག་ཡ། ང་ནི་ཡོང་ཆེ་ནི་ཡ་སི་པོན་ཇི་ལ་བྱུག་ན་སི་པོན་ཇི་གི་ཡོད་ཟེར་འདུག་ཡ། ཕའུན་ཌེ་ཤན་ད་འོན་ཏེ་ནི་ང་མེག་ཨབ་དེ་བྱུག་དུས་ཙམ་པ་མང་ཆེ་ང་ལག་པ་བེད་སྤྱོད་བྱེད་ཡ། ལག་པ་མཛུབ་གུ་བེད་སྤྱོད་བྱེད་རང་ཡོད་ཀམ་ཕོར་ཊེ་བལ་འདུག་ད་སོ་སོ་ཀམ་ཕོར་ཊེ་བལ་དེ་རེད་ཡ། ལིབ་སི་ཊིག་དེ་མེག་ག་ཅིག་ལིབ་སི་ཊིག་རེད་ཡ། ང་ཚོ་མཚམས་མཚམས་ཡ་གདོང་པ་གཅིག་གློ་འགྲོ་ཐོན་ལ་ཁ་ཤས་ཡང་གཞན་པ་གློ་བྱས་ལ་ཉོས་ད། ང་ད་མང་ཆེ་ལིབ་སི་ཊིག་བེད་སྤྱོད་བྱེད་ཡོད་ཡ། ལིབ་སི་ཊིག་དེ་ཡོད་དེ་འུ་ཐུ། ནི་འདི་ཀ་ཇལ་རེད་ཡ། མ་སི་ཀ་ར། མེག་ཨབ་བྱས་ཡོད་དགོས་ཡ་ཅི་དང་གི་ཡ། སྦྱིན་བདག་ལ་སའིཌ་ལ་ཀའུ་མི་དགོས་འདུག་ཚང་མ་གཅིག་པ་འགྲོ་ལེ་ཡར་གཅིག་པ་འགྲོ་བཟོས་དེ་ཡ། Last final look དེ་རེད་ཡ།